ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་གྱི་དཔྱད་གླེང་ལེ་ཚན་དེ་ངོ་སྤྲོད་ཞུ་གི་ཡིན། ངོ་སྤྲོད་ཞུ་མཁན་ཕྲན་ཀརྨ་རྡོ་རྗེ་ཡིན། ཉེ་སྔོན་བཞུགས་སྒར་རྡ་རམ་ས་ལ་དབུས་བོད་མིའི་སྨན་རྩིས་ཁང་གི་དུས་ཚིགས་གསུམ་འཛོམས་ཀྱི་མཛད་སྒོའི་དབུ་བཞུགས་ཐོག་ཕེབས་པའི་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བོད་མིའི་གི་གཞིས་ཆགས་ཁག་ཏུ་བོད་མི་རྣམས་ཀྱི་འཕྲོད་བསྟེན་གྱི་སྔོན་འགོག་གི་ལས་དོན་ཐོག་འཕྲོད་བསྟེན་ལས་ཁུངས་དང་དེ་བཞིན་སྨན་རྩིས་ཁང་གི་བོད་སྨན་སྡེ་ཚན་གྱི་ལས་དོན་གནང་ཕྱོགས་ཐད་འཐུས་ཤོར་བྱུང་ཡོད་པའི་སྐོར་བཀའ་ཕེབས་ཡོད་པ་རེད། གནད་དོན་དེ་དང་འབྲེལ་བའི་ཐོག་ནས་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་གྲོས་ཚོགས་ནང་དུ་ཡང་འབྱུང་འགྱུར་གྱི་ལོ་ངོ་གསུམ་གྱི་ནང་དུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་དེ་གལ་ཆེའི་ནང་ནས་གལ་ཆེ་ངོས་འཛིན་གནང་ནས་བོད་མི་རྣམས་ཀྱི་ནད་གཞི་སྔོན་འགོག་དང་ཉམ་ཐག་རྒན་འཁོགས་ཀྱི་རྣམས་ལ་གྲུབ་འབྲས་ཐོན་པའི་ལས་གཞི་སྤེལ་རྒྱུ་ཡིན་པའི་ཁས་ལེན་གནང་ཡོད་པ་རེད། བྱས་ཙང་བོད་མི་རྣམས་ཀྱི་གཞིས་ཆགས་ཆེ་ཤོས་ཁག་ནི་རྒྱ་གར་ལྷོ་ཕྱོགས་ཁུལ་སུ་ཡོད་ཅིང་། དེའི་གྲས་སུ་ཧུན་སུར་གཞིས་ཆགས་ཀྱང་བོད་མི་3000་ལྷག་གི་གནས་ཡུལ་གྱི་གཞིས་ཆགས་ཆེ་གྲས་ཤིག་ཡིན་པ་རེད། ས་གནས་དེ་དུ་བོད་མི་རྣམས་ཀྱི་འཕྲོད་བསྟེན་གྱི་གནས་སྟངས་དང་མཐུན་རྐྱེན་གང་ཡོད་པ་དང་དཀའ་ངལ་གང་འཕྲད་ཀྱི་ཡོད་པའི་སྐོར་གཞིས་ཆགས་དེ་གཉིས་ཀྱི་གཞིས་འགོ་སྐུ་ངོ་དགེ་ལེགས་འབྱུང་གནས་ལ་ང་ཚོའི་གི་སི་ཀའིབ་དྲ་ལམ་བརྒྱུད་ནས་གདན་འདྲེན་ཞུས་ནས་དེ་རིང་ང་ཚོ་ལས་རིམ་ནང་ཕེབས་ཡོད། དེ་ནས་སྐུ་ངོ་དགེ་ལེགས་འབྱུང་གནས་ལགས་ང་ཚོའི་ལས་རིམ་འདི་ནང་ཕེབས་པར་ཐུགས་རྗེ་ཆེ་ཞུ་བ་ཡིན། ཨོ་བཀྲ་ཤིས་བདེ་ལེགས་རྒན་ལགས། ཐུགས་རྗེ་ཆེ་གནང་། ལགས་སོ། ངས་ད་ལྟ་ངོ་སྤྲོད་ཞུས་པ་ནང་བཞིན་རེད། སྤྱིར་བཏང་ད་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཉེ་ཆར་བཀའ་ཅིག་ཕེབས་པ་རེད། དེའི་ཐོག་ལ་སྲིད་སྐྱོང་གིས་ཡིན་ནའི་གྲོས་ཚོགས་ནང་ལ་དེ་འདྲའི་གི་ཁས་ལེན་གནང་བ་རེད། དེ་བྱེད་དུས་ད་ད་ལྟའི་ཆ་ལ་ཡིན་པ་ཡིན་ནའི་ད་སྐུ་ངོ་རང་གི་ཐད་ཀར་འབྲེལ་བ་ཆགས་ས་དེ་མི་གི་ད་ཧུན་སུར་གཞིས་ཆགས་དེ་ཆགས་ཀྱི་ཡོད་རེད། དེའི་ནང་ལོགས་ལ་ད་དངོས་གནས་རང་གི་ད་ཅིག་བོད་མི་ཚོ་གི་སྤྱིར་བཏང་གི་འཕྲོད་བསྟེན་དང་དེ་ཚོའི་གནས་སྟངས་དེ་ག་འདྲ་ཡོད་རེད་ལགས། ད་ད་ལྟ་ང་ཚོ་འདི་ཧུན་སུར་གཞིས་ཆགས་འདི་ཨ་ནི་ལྷོ་ཕྱོགས་གཞིས་ཆགས་ཁག་ལྔ་ནང་ནས་ཨ་ནི་གཅིག་གཞིས་ཆགས་གཅིག་ཏུ་ཆགས་བསྡད་ཀྱི་ཡོད་རེད། འདི་བྱེད་དུས་ད་ད་ལྟ་ང་ཚོའི་གི་སྨན་ཁང་གཅིག་གི་ད་ལྟ་ཕན་བདེ་སྨན་ཁང་ཟེར་བྱས་ཨ་ནི་འཕྲོད་བསྟེན་ཡན་ལག་སྨན་ཁང་གཅིག་འདུག་ད་ལྟ་གཞིས་ཆགས་ནང་ལ་ཡ་འདུག་ཚུགས་བསྡད་ཡོད་རེད། འདི་བྱེད་དུས་ད་ད་ལྟའི་ཆ་ལ་ཡ་ཨ་ནི་གཅིག་གི་གཞིས་ཆགས་ནང་ལ་ད་ད་ལྟ་སྨན་ཁང་ཡོད་རེད་དེ་ཡིན་ནའི་ཨེམ་ཆི་མེད་པ་བྱས་བྱས་ད་ཨེམ་ཆི་འདི་ཡང་ཨ་ནི་གཅིག་གི་ང་ཚོའི་གི་སྤྱི་ཚོགས་ནང་ལ་ཡ་ཨེམ་ཆི་ཐོན་མཁན་འདི་ཉུང་ཉུང་འདྲ་བོ་ཆགས་བྱས། ཨ་ནི་འདིའི་ཐོག་ནས་ད་གཅིག་གི་ཡ་ནི་དབུས་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་ད་གཅིག་ཨེམ་ཆི་དང་གཅིག་གི་ད་དུ་བ་སྨན་ཞབས་པ་དང་འདི་འདྲས་དགོས་ཀྱི་ཡོད་ཟེར་བྱས་ད་གཅིག་གསལ་བསྒྲགས་རབ་དང་རིམ་པ་འདུག་བྱས་ནས་ཕེབས་ཀྱི་ཡོད་རེད་དེ་ཡིན་ནའི་ང་ཚོའི་སྤྱི་ཚོགས་ནང་ལ་ཡ་ཨེམ་ཆི་ཐོན་ཡ་མེད་པ་ཡིན་དུས་ཨ་ནི་ད་ལྟའི་ཆ་ལ་ཡ་ཨ་ནི་ང་ཚོའི་གཞིས་ཆགས་ནང་ལ་ཡ་སྨན་ཁང་ནང་ལ་ཡ་ཨེམ་ཆི་མེད་པའི་གི་གནས་སྟངས་འདུག་ཆགས་བསྡད་ཡོད། འདི་བྱེད་དུས་ཅིག་ས་གནས་འགོ་འཛིན་གྱི་ཐོག་ནས་ཨ་ནི་ཡ་དབུས་འཕྲོད་བསྟེན་ལས་ཁུངས་ལ་ཡ་ཨ་ནི་ཅིག་ཨེམ་ཆི་འཕྲལ་དུ་བཏང་རོགས་བྱེད་ཟེར་བྱས་ཨ་ནི་འབོད་སྐུལ་རབ་དང་རིམ་པ་འདུག་ཞུ་བསྡད་ཀྱི་ཡོད་ཟེར་བྱས་ཞུ་ཡ་ཡིན། ཨ་ལས་ལགས་སོ། སྐུ་ངོ་དགེ་ལེགས་ལགས། དེ་ནས་སྤྱིར་བཏང་གི་ད་ས་གནས་ལ་མཐུན་རྐྱེན་ཟེར་ཡོང་པའི་སྒང་ལ་ཕྱོགས་གཅིག་ནས་སྨན་ཁང་གི་མཐུན་རྐྱེན་དགོས་ཀྱི་ཡོད་རེད། དེ་ནང་བཞིན་སྨན་གྱི་མཐུན་རྐྱེན་དགོས་ཀྱི་ཡོད་རེད། ད་ལྟ་ཁྱེད་རང་གསུངས་པ་ནང་བཞིན་བྱས་ནས་ཨེམ་ཆི་གི་མཐུན་རྐྱེན་དགོས་ཀྱི་ཡོད་རེད། ད་ཡིན་ན་སྨན་ཁང་དང་སྨན་དང་དེ་ཚོའི་གི་མཐུན་རྐྱེན་ག་ཚད་ཅིག་ཡོད་རེད་ལགས། ད་ད་ལྟ་རྩ་བའི་གི་ད་ལྟ་སྨན་ཁང་ནང་ལ་ཡ་སྨན་གྱི་མཐུན་རྐྱེན་དེ་ཚོ་ཆ་ཚང་ཨ་ནི་ཡོད་ཟེར་བྱས་ཞུ་ཡས་ཡིན། ད་ལྟ་སྨན་མཐུན་རྐྱེན་ཡོད་པའི་ནང་ནས་ཨ་ནི་ཅིག་ད་ད་ལྟ་དེང་སང་སྤྱི་ཚོགས་ནང་ལ་ཡ་ཅིག་བྷི་རན་ཌེཌ་དང་ཇེ་ནེ་རིག་ཟེར་བྱས་ཨ་ནི་སྨན་ཁག་གཉིས་འདུག་བྱས་ནས་ཡོད་བསྡད་ཀྱི་ཡོད་རེད། ཨ་ནི་ཡིན་པ་ཡིན་ནའི་ང་ཚོའི་གི་གཞིས་ཆགས་ནང་ལ་ཡ་ཨ་ནི་ཅིག་འཕྲོད་བསྟེན་ད་ལྟ་ང་ཚོའི་གི་ཕན་བདེ་སྨན་ཁང་འདི་ཨ་ནི་དེབ་སྐྱེལ་བྱས་པའི་གི་མཉམ་འབྲེལ་ཅིག་ཆགས་ཀྱི་ཡོད་ཙང་ཨ་ནི་འདིའི་ནང་ལ་ཡ་ཅིག་འགན་འཛིན་ལྷན་ཚོགས་བྱས་བྱས་ད་ད་ལྟ་ས་གནས་འགོ་འཛིན་འདིའི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་འདུག་ཆགས་བསྡད་ཡོད་རེད། ཨ་ནི་ཁ་སང་སྔོན་ལ་ཡ་ང་དེ་2015་གི་ 2016 2014་གི་སྤྱི་ཟླ་དགུ་པའི་གི་ཏ་རིག་8་ལ་ཡ་ཨ་ནི་དེ་ཧུན་སུར་གཞིས་ཆགས་འདི་ཨ་ནི་ས་གནས་འགོ་འཛིན་གྱི་རྩིས་འདུག་ལེན་བྱས། ཨ་ནི་དེའི་སྐབས་ནས་བྱས་བྱས་ཨ་ནི་ཅིག་འཕྲོད་བསྟེན་གྱི་ཚོགས་ཆུང་ཚོགས་ཁོངས་བྱས་བྱས་ཨ་ནི་ང་ཚོ་གྲོས་བསྡུར་བྱས་པའི་སྐབས་ལ་ཡ་ཨ་ནི་དེའི་སྔོན་ལ་ཡ་ད་ལྟ་ཅིག་གི་འཕྲོད་བསྟེན་འདི་ཨ་ནི་ཡན་ལག་འཕྲོད་བསྟེན་ཡིན་དུས་ཨ་ནི་དེའི་གི་ཅིག་གི་ད་སྨན་ཞབས་པ་འདི་ཚོའི་གི་གླ་ཆ་རེད། ད་ག་ནང་བཞིན་ཅིག་གི་འཛིན་སྐྱོང་འགྲོ་གྲོན་རེད། འདི་ཚོ་ལ་ཕན་པའི་གི་ཨ་ནི་ཅིག་གི་ཇེ་ནེ་རིག་སྨན་འདི་ཚོ་ཨ་ནི་ཅིག་གི་བརྒྱ་ཆ་40་འདྲ་པོ་ཅིག་ཨ་ནི་འདུག་ཉོ་ཡས་ཀྱི་གྲོས་ཆོད་འདྲ་པོ་ཅིག་འདུག་འདུག་ཨ་ནི་ཡིན་པ་ཡིན་ནའི་ང་རང་དེ་ས་གནས་ས་ཐོག་འབྱོར་བ་དང་ལམ་སང་འདི་ཨ་ནི་སྨན་འདི་ད་ཅིག་གི་ངེད་ཀྱི་ད་ལྟ་འཕྲོད་བསྟེན་ཚོགས་ཆུང་ནང་ལ་ཡ་ཨ་ནི་ང་ཚོ་འཕྲོད་བསྟེན་ལས་ཁུངས་འདི་ཨ་ནི་ཁེ་བཟང་བཟོ་ཡས་ཀྱི་སྡེ་ཚན་མ་རེད། ཨ་ནི་འདི་ཅིག་བཙན་བྱོལ་བོད་མིའི་འདུས་སྡོད་གཞིས་ཆགས་ཡོངས་ལ་ཡ་ཨ་ནི་ཅིག་གི་ནད་པ་ཉམ་ཐག་ད་དཀའ་ངལ་ཅན་འདི་ཚོ་ལ་ཡ་ལྟ་ཚུལ་ཨ་ནི་དུས་ཐོག་དུས་ཐོག་ལ་ཡ་སྨན་བཅོས་བྱེད་ཡ་དང་ལྟ་རྟོག་བྱེད་ཡ་གི་ལས་འགན་འདུག་ཆགས་བསྡད་ཀྱི་ཡོད་རེད། འདི་བྱེད་དུས་ང་ཚོ་འགན་འཛིན་ལྷན་ཚོགས་གྲོས་ཆོད་བཞག་བྱས་ད་གང་ཅི་གང་ལྟར་ང་ཚོའི་འཕྲོད་བསྟེན་སྨན་ཁང་ནང་ལ་ཡ་སྨན་འདི་ཚོ་ཡོངས་རྫོགས་ཨ་ནི་བྷ་རན་ཌེཌ་མ་གཞི་ཇེ་ནེ་རིག་གི་སྨན་འདི་ཚོ་རྩ་བ་ཉིད་ནས་ཉོས་ན་འགྲིག་གི་མེད་ཟེར་བྱས་ང་ཚོ་གྲོས་ཆོད་བཞག་བྱས་ད་ལྟའི་ཆ་ལ་ཡ་ ཨ་ནི་སྨན་ཚད་དང་ལྡན་པ་ཡོད་ཅེས་ཞུ་ཡས། ལགས་ལགས་སོ། ཨ་ནི་དེ་ནས་སྤྱིར་བཏང་གི་སྨན་གྱི་མཐུན་རྐྱེན་བཟོ་ཡིན་པའི་སྒང་ལ་སྤྱིར་བཏང་གི་ད་ཕྱོགས་གཅིག་ནས་འཕྲོད་བསྟེན་དང་ཐད་ཀར་འབྲེལ་བ་ཆགས་བསྡད་མཁན་གྱི་ད་ཅིག་དབུས་སྨན་རྩིས་ཁང་དང་འབྲེལ་བ་ཡོད་བསྡད་མཁན་གྱི་ད་ཅིག་ད་ལྟ་༸གོང་ས་༸སྐྱབས་མགོན་ཆེན་པོས་བཀའ་གནང་ཡ་གཅིག་དེ་ཨ་ནི་བོད་སྨན་གྱི་སྡེ་ཚན་གྱི་ད་ཅིག་བོད་པའི་གི་ད་གསོ་བ་རིག་པའི་གི་དེ་ཨ་ནི་ད་ལྟ་ཧུན་སུར་རང་ལ་དེ་འདྲའི་གཞིས་ཆགས་དང་དེ་ཚོ་མཐུན་རྐྱེན་དེ་ཚོ་ཡོད་རེད་པས་ལགས། དེ་ཡོད་པ་ཡིན་ན་དེའི་གནས་ཚད་ར་ཅིག་ག་འདྲ་ཡོད་དང་། ཨོ་ད་ད་ལྟ་ང་ཚོའི་གི་བོད་གཞུང་ད་ལྟ་སྨན་རྩིས་ཁང་གི་ཡན་ལག་ཅིག་འདུག་སེ་ཡོད་རེད། ཨ་ནི་དེ་ཨེམ་ཆི་དང་ད་སྨན་བཅོས་དང་ད་ཅིག་གི་ཆ་ཚང་འདྲ་པོ་ཅིག་ད་གང་ཅི་སྨན་དང་འདི་ཚོ་མཐུན་རྐྱེན་ཆ་ཚང་ཡོད་ཅེས་ཞུ་ཡས་དང་། ཨ་ནི་ད་ལྟ་སྨན་རྩིས་ཁང་འདི་ནང་ལ་ཡང་ལྷག་དོན་དུ་ད་ལྟ་གཡས་གཡོན་རྒྱ་གར་གྲོང་གསེབ་འདི་ཚོའི་གི་ཡང་ཅིག་གི་ནད་པ་འདི་ཚོ་ཨ་ནི་འདི་བ་ཨ་ནི་སྨན་བཅོས་བྱེད་ཡས་དང་། ད་ག་ནང་བཞིན་ང་ཚོའི་གི་ཅིག་གི་འདི་བ་ཨ་ནི་ནད་པ་སྐྱོ་བ་ཡང་ཡུལ་མི་སྐྱོ་བ་འདི་ཚོ་ལ་ཡང་ཨ་ནི་ཅིག་སྨན་རྩིས་ཁང་ངོས་ནས་ཡང་སྨན་སྦྱིན་སྤྲད་ལ་སོགས་པ་འདི་འདྲས་བྱས་བྱས་ད་ལྟ་ཨ་ནི་སྨན་རྩིས་ཁང་དང་ཅིག་གི་ང་ཚོའི་འདི་ཕན་བདེ་སྨན་ཁང་གཉིས་ཀ་ཨ་ནི་ཅིག་གི་ད་མི་མང་སྤྱི་ཚོགས་ཐོག་ལ་ཡང་ཞབས་ཕྱི་གང་ཡོང་ཡོང་འདྲ་པོ་ཅིག་ཨེམ་ཆི་མེད་པ་ཡིན་ནའི་ང་ཚོས་ཅིག་ད་ད་ལྟ་ཅིག་ཁྲག་ཤེད་སྨན་རེད། ད་ག་ནང་བཞིན་གཅིན་སྙི་སྨན་རེད། རེད་བ། ད་ད་ག་ནང་བཞིན་ཅིག་གི་ཨ་ནི་ཅིག་ཆམ་པའི་གི་ནད་རིགས་རེད། རེད་བ། དེ་ཚོའི་ཐོག་ལ་ཡ་ཨ་ནི་སྨན་ད་ལྟ་ཚད་དང་ལྡན་པ་ཨ་ནི་འདུག་སེ་ཡོད་ཅེས་ཞུ་ཡས། ཨ་ལས་ལགས་སོ། ཨ་ནི་དེ་ནས་ད་ལྟ་ཁོང་གིས་ལ་ལ་དེ་ཅིག་ད་ལྟ་གཞིས་ཆགས་ཁ་ཤས་སྔོན་མ་ང་ཚོ་འོས་བསྡུ་ཐོག་ལ་ཕ་གིར་བཅར་དུས་ང་རང་ཚོ་གསུང་ཡ་བྱས་པ་ནས་གཞིས་ཆགས་ལ་ད་ཅིག་མི་མང་ཧ་ལམ་2900་ཞིག་ད་3000་མ་ཟིན་ཙམ་ཡོད་ས་རེད། དེ་ཚོའི་ནང་ནས་སྤྱིར་བཏང་གི་ད་ཅིག་འཕྲོད་བསྟེན་གྱི་གནས་སྟངས་དེ་ཚོ་བལྟས་པ་ཡིན་ན་ཅིག་འཕྲོད་བསྟེན་ཟེར་དུས་ད་ཅིག་ནད་རིགས་དང་ནད་པ་དང་དེ་ཚོ་ཡིན་པ་ཡིན་ན་སྤྱིར་བཏང་གི་འཕྲོད་བསྟེན་གྱི་ཧུན་སུར་གྱི་མི་མང་གི་འཕྲོད་བསྟེན་གྱི་ཅིག་རབ་འབྲིང་ཐ་གསུམ་བྱས་པ་ཡིན་ན་ད་རྣམ་པ་ཚོ་གི་ད་ཅིག་གི་འཕྲོད་བསྟེན་དེ་གནས་སྟངས་དེ་ག་འདྲ་ཅིག་ལ་ངོས་འཛིན་གནང་གི་ཡིན་པས་ལགས། ད་ད་ལྟ་ཆ་ལ་ཡ་འཕྲོད་བསྟེན་གནས་སྟངས་འདི་ཞུས་པ་ཡིན་ན་ད་ཅིག་ང་ཚོའི་འདུག་གཞིས་ཆགས་ཁོ་རང་ནང་ལ་ཡ་ཆ་བཞག་པ་ཡིན་ན་ནི་ཕལ་ཆེར་ད་འཕྲོད་བསྟེན་གྱི་གནས་སྟངས་འདི་ག་ལ་གང་འཚམ་ཅིག་ཨ་ནི་འདུག་སེ་ཡར་རྒྱས་འགྲོ་ཡོད་ཅེས་འདི་ཞུ་ཐུབ་ཡས་ཀྱི་གནས་སྟངས་འདུག་ཆགས་བསྡད་ཡོད། ཨ་ནི་ཅིག་གི་ད་ཊི་བི་ན་ཚ་འདྲ་པོ་ཆ་བཞག་པ་ཡིན་ན་ཨ་ནི་2011་ལོ་ལ་ཡ་ནད་པ་12་འདྲ་པོ་བྱས། དེ་ནས་2012་ལོ་ལ་ཡ་ནད་པ་15། 2013་ལོ་ལ་ཡ་ནད་པ་13། ཨ་ནི་2014་ལོ་ལ་ཡ་ནད་པ་གཅིག་མ་ཞིག་མེད། ད་ད་ལྟའི་ཆ་ལ་ཡ་2015 16་ནང་ལ་ཡ་ད་ལྟ་ནད་པ་གསུམ་མ་ཞིག་ཊི་བི་ན་མཁན་དེ་འདྲའི་ནད་པ་གསུམ་མ་ཞིག་མེད་ཅེས་ཞུ་ཡས་ཡིན། གཞིས་ཆགས་ནང་ལ་ཡ། འདི་བྱས་ད་ག་ནང་བཞིན་གྱི་གཅིག་གི་HIV ཡོད་མཁན་ཨ་ནི་མི་གཅིག་མ་ཞིག་མེད་ཅེས་ཞུ་ཡས་ཡིན། ཨ་ལས་ལགས་སོ། དེ་ནས་ད་ལྟ་གྲོས་ཚོགས་ནང་ལོགས་ལ་སྐུ་ངོ་སྲིད་སྐྱོང་མཆོག་གིས་ད་ཅིག་ལོ་གསུམ་གྱི་ལས་འཆར་ཅིག་འདུག་སེ་ནས་གསལ་བསྒྲགས་གནང་བ་རེད། དེ་ཚོའི་སྐོར་ལ་ཅིག་ས་གནས་རང་ལ་ད་ཅིག་ཧུན་སུར་ཐད་ཀར་འབྲེལ་བ་ཆགས་ཡ་དེ་ག་རེ་ག་རེ་ད་ཅིག་ཕྱག་དངུལ་རེད། དེ་ཚོ་ཐོག་ག་རེ་རེ་བ་གནང་གི་ཡོད་ན་ལགས། ཨོ་ད་ད་ལྟའི་ང་ཚོ་2016་དང་17་གི་སྔོན་རྩིས་ནང་ལ་ཡ་ད་ང་ཚོ་དེ་ཧུན་སུར་གཞིས་ཆགས་ནང་ལ་ད་ལྟ་ཕ་གའི་སྨན་ཁང་འཕྲོད་བསྟེན་སྨན་ཁང་ནང་ལ་ཡ་གཅིག་གི་ད་ལྟ་གློག་པར་རྒྱག་ཡ་ཨེག་སི་རེ་མི་ཤིན་ཡོད་རེད་བ། ད་འདི་ད་ལྟ་སྔས་མ་འདི་ཉོས་བྱས་ལོ་བདུན་བརྒྱད་ཅིག་མ་གཞི་འགྲོ་མི་འདུག་ཡིན་པ་ཡིན་ནའི་སྐབས་དེ་དུས་ཨ་ནི་གཅིག་གི་ཕ་གའི་ཉོས་པའི་སྐབས་ལ་ཡ་ཨ་ནི་ཏག་ཏག་ཅིག་སྟངས་འཛིན་བྱེད་མ་ཐུབ་པའི་ཐོག་ནས་ཅིག་གི་ཕལ་ཆེར་ད་ད་ལྟ་འདི་གློག་པར་རྒྱག་ཡས་ཀྱི་འཕྲུལ་ཆས་འདི་ཨ་ནི་རྙིང་པ་འདྲ་བོ་ཅིག་འདུག་སེ་རག་བསྡད་ཤག་འདི་བྱེད་དུས་ད་འདི་ནད་པ་ལ་ཡ་ཅིག་གི་གློག་པར་རྒྱག་པའི་སྐབས་ལ་ཡ་གློག་པར་གསལ་པོ་མ་ཐོན་ཡ་ལ་སོགས་པ་འདི་འདྲས་ཀྱི་དཀའ་ངལ་ཡོད། དཀའ་ངལ་འདི་གཞིས་ཆགས་ནང་ལ་ཡོད་དང་ཡོད་བཞིན་པ་འདུག་སེ་ཆགས་བསྡད་ཡོད་རེད། ཨ་ནི་འདི་ཚོ་ཡ་གོང་རིམ་ད་འཕྲོད་བསྟེན་ལས་ཁུངས་ལ་ཡ་སྙན་སེང་ཞུས་བྱས་ད་2016 17་ལོ་ལ་ཡ་ད་ང་ཚོ་དེ་གློག་པར་མི་ཤིན་གློག་པར་རྒྱག་ཡས་ཀྱི་འཕྲུལ་ཆས་གསར་བ་ཅིག་ཨ་ནི་ད་ལྟ་གནང་ཡས་ཀྱི་ཞལ་བཞེས་གཙང་མ་ཨ་ནི་འདུག་སེ་ཐོབ་བསྡད་ཡོད་ཅེས་ཞུ་ཡས་ཡིན། ཨ་ལས་ལགས་སོ། ད་ད་ལྟ་ཨེམ་ཆི་གསུངས་ཡོང་པའི་སྒང་ལ་ཨེམ་ཆི་དེ་ད་ང་རང་ཚོ་བོད་ལུགས་ཀྱི་གསོ་བ་རིག་པའི་གི་ད་སྨན་རྩིས་ཁང་ཐད་ཀར་ལ་ད་བོད་སྨན་དང་འབྲེལ་བ་ཆགས་བསྡད་མཁན་གྱི་ཨེམ་ཆི་གཅིག་དགོས་ཀྱི་ཡོད་རེད། ད་དེ་ནང་བཞིན་གྱི་ད་ཅིག་དེང་དུས་ཀྱི་ཡང་ད་ང་སྨན་བཅོས་དང་དེའི་དོན་དག་ཨེམ་ཆི་དགོས་ཀྱི་ཡོད་རེད། ད་ད་ལྟ་དཀའ་ངལ་དེ་མང་ཆེ་བ་དེ་ང་རང་ཚོ་བོད་ལུགས་ཀྱི་ཨེམ་ཆི་སྨན་རྩིས་ཁང་གི་ཐད་ཀར་ད་ང་ཚོ་བོད་ལུགས་ཀྱི་ཨེམ་ཆི་དེ་དཀོན་དྲགས་པ་དཀའ་ངལ་ཡོད་རེད། ཡང་ཅིག་ཕྱི་ལུགས་ཀྱི་ཨེམ་ཆི་དེ་ཚོ་དཀོན་དྲགས་པ་དཀའ་ངལ་ཡོད་རེད་ལོ། བོད་ལུགས་ཀྱི་ཨེམ་ཆི་དེ་དཀའ་ངལ་རྩ་བ་ཉིད་ནས་མེད་ཅེས་ཞུ་ཡས་ཡིན། གཞིས་ཆགས་ནང་ལ་ཡ་གཏན་དུ་ད་ལྟ་ཨེམ་ཆི་གཅིག་ཡོད་པ་འདུག་ཆགས་བསྡད་ཡོད་རེད། ད་ད་ལྟ་ང་ཚོའི་གི་ཕྱི་ལུགས་ཀྱི་ཨེམ་ཆི་དེ་ཨ་ནི་ད་ལྟ་མེད་པ་བྱས་བྱས་ཨ་ནི་འདུག་གཞིས་ཆགས་ནང་ལ་ཡ་ད་ཅིག་ཨེམ་ཆི་མེད་པའི་གི་དཀའ་ངལ་འདུག་ཆགས་བསྡད་ཡོད། ཡིན་པ་ཡིན་ནའི་ད་ད་ལྟ་ཨེམ་ཆི་ཡོད་པ་ཡིན་ནའི་ཅིག་ང་ཚོའི་གི་གཞིས་ཆགས་ནང་ལ་ཡ་ཅིག་ཆམ་པ་དང་ཅིག་ཚ་བ་དང་དེ་འདྲའི་གི་རིགས་ཅིག་གི་ན་ཚ་ཆུང་ཙག་རིགས་འདི་ཚོ་ཨ་ནི་དེ་འཕྲོད་བསྟེན་ལ་སྨན་བཅོས་བྱེད། ཨ་ནི་ན་ཚ་ཆེ་ཁག་རིགས་འདི་ཚོ་ནི་ཨེམ་ཆི་ཡོད་པ་ཡིན་ནའི་ང་ཚོ་ད་ལྟ་མའི་སོར་སྦེང་ལོར་ཨ་ནི་དེ་རྒྱལ་ས་ཆེ་ཁག་ནང་ལ་ཡ་མར་འདུག་བྱས་ནས་སྨན་བཅོས་ ཕྱི་ལོགས་ལ་ཡར་འགྲོ་དང་འགྲོ་བཞིན་པ་འདུག་སེ་ཡིན་ཞེས་ཅེས་ཞུ་ཡས། ཨ་ལས་ལགས་སོ། ཉེ་ཆར་ང་ཕ་གི་འོས་བསྡུ་དང་འབྲེལ་བའི་སྐོར་ལ་ཕ་གི་ཧུན་སུར་ལ་བཅར་ཡོང་པའི་སྒང་ལ་མི་མང་ཚོ་གི་ཡིན་པ་ཡིན་ནའི་ད་ལྟ་སྐུ་ངོ་དགེ་ལེགས་འབྱུང་གནས་ལ་ཕེབས་ནས་ཨ་ནི་ཅིག་མི་མང་ཚོ་དགའ་པོ་ཞེ་དྲག་གནང་གི་འདུག་སྤྱི་བཏང་གི་ཅིག་གཞུང་ལམ་རེད་དེ་ཚོ་ཨ་ནི་ཞེ་དྲག་བྱས་སོང་ཟེར་ཡ་རེད། དེ་འདྲའི་གི་དགའ་པོ་བྱེད་ཀྱི་འདུག་དེ་འདྲའི་ཅིག་དགའ་པོ་གནང་དགོས་ཡ་གི་སྐུ་ངོ་དགེ་ལེགས་ལགས་ཕེབས་ནས་ག་རེ་གནང་ཡིན་ན་ལགས། ད་ད་ལྟ་ང་དེ་སླེབས་བྱས་ལོ་གཅིག་དང་ད་ཟླ་བ་བདུན་ཙམ་འདྲ་པོ་ཅིག་འདུག་སེ་འགྲོ་བསྡད་ཀྱི་ཡོད། འདི་བྱེད་དུས་ད་ཅིག་ང་དེ་སླེབས་པའི་སྐབས་ལ་ཡ་ཨ་ནི་ཅིག་ད་ཅིག་མི་མང་ཚོགས་ཁང་ཚུལ་མཐུན་མེད་པའི་གི་དཀའ་ངལ་ཞུས་བསྡད་ཀྱི་འདུག་ལམ་ཁ་དཔེ་སྐྱོ་བོ་ཡོད་པའི་གི་དཀའ་ངལ་ཞུས་བསྡད་ཀྱི་འདུག་ད་ག་ནང་བཞིན་ཨ་ནི་རྒན་གསོ་ཁང་འདི་ཚོ་ལ་ཡ་ཨ་ནི་ཅིག་གི་མཐུན་རྐྱེན་འདི་ཚོ་ཏག་ཏག་མེད་པའི་གི་དཀའ་ངལ་འདུག་ཞུས་བསྡད་ཀྱི་འདུག་འདི་བྱེད་དུས་ད་ཅིག་གཞིས་ཆགས་ནང་ལ་ཡ་ཅིག་གི་འབྱོར་བ་དང་ལམ་སང་ཅིག་གིས་ད་སོ་སོའི་ངོས་ནས་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་བྱས་ད་ད་ལྟའི་ཆ་ལ་ཡ་གཞུང་ལམ་འདི་ཚོ་ཨ་ནི་ཚད་དང་ལྡན་པ་ཨ་ནི་ཅིག་གིས་ད་མོ་ཊ་གཉིས་གཉིས་ཤར་བསྐྱོད་བྱེད་ཐུབ་ཡས་ཀྱི་གཞུང་ལམ་ཨ་ནི་ཀི་ལོ་མི་ཊར་3་འདྲ་པོ་ཅིག་ད་ད་ལྟ་PWD་ལབ་ཀྱི་རེད། ང་ཚོ་དེ་ད་ལྟ་གཞུང་ལམ་བཟོ་མཁན་དེ་གི་ཚན་པ་དེ་ལ་ཡ་PWD་ལབ་ཀྱི་རེད། འོ་དེའི་བརྒྱུད་ནས་ད་འབུམ་190་ཅིག་གི་ད་ལྟ་ཕེབས་ལམ་ད་ལྟ་རྒན་ལགས་གཟིགས་ཡས་ད་ག་རང་རེད། ཨ་ནི་ཕེབས་ལམ་འདི་ཀི་ལོ་མི་ཊར་3་དུ་ཆགས་བསྡད་ཡོད་རེད། ཨ་ནི་ད་ལྟ་ཉེ་ཆར་རང་ཨ་ནི་ད་ལྟ་དེ་རྫོང་དཀར་ཆོས་སྡེ་གི་གྲྭ་ཚང་གི་ཡང་གཞུང་ལམ་འདི་ལ་ཡ་འབུམ་60་ཡང་ད་ལྟ་ཉེ་ཆར་རང་ད་ད་ལྟ་བཟོས་ཚར་ཟིན་ཡིན་ཞེས་ཅེས་ཞུ་ཡས་དང་། ཨ་ནི་མི་མང་ཚོགས་ཁང་ཡིན་པ་ཡིན་ནའི་ད་ད་ལྟ་ཕལ་ཆེར་ད་སྤྱི་ཟླ་4་པའི་ཟླ་མཇུག་ཙམ་ལ་ཡ་ཨ་ནི་ཆ་ཚང་ཨ་ནི་ཚར་ཡས་ཀྱི་འདུག་ཅེས་ཡོད། ཨ་ནི་ད་ག་ནང་བཞིན་རྒན་གསོ་ཁང་ཡིན་པ་ཡིན་ནའི་ཞལ་ལག་རེད། ད་ག་ནང་བཞིན་ཨ་ནི་བསྡད་ས་རེད། ད་ག་ནང་བཞིན་གྱི་གཅིག་གི་གསང་སྤྱོད་ཁྲུས་ཁང་རེད། ད་ག་ནང་བཞིན་སྨན་བཅོས་རེད། འདི་ཚོ་ཡོངས་རྫོགས་འདི་ཨ་ནི་ད་ལྟའི་ཆ་ལ་ཡ་ཨ་ནི་གཞིས་ཆགས་གཞན་པ་དང་བསྡུར་བ་ཡིན་ན་ཨ་ནི་དངོས་གནས་ཧུན་སུར་རབ་རྒྱས་གླིང་གི་མཐུན་རྐྱེན་འདི་ཨ་ནི་བཟང་བ་འདྲ་བོ་ཅིག་ཡོད་བསམ་བྱས་འདི་འདྲ་ཅིག་གི་རེ་བ་འདུག་ཞུ་གི་ཡོད། ཨོ་ལགས་སོ། ཐུགས་རྗེ་ཆེ་གནང་། ད་དུས་ཚོད་ཆ་ནས་ཡང་ང་ཚོ་འདིར་བཞག་དགོས་བྱུང་སོང་། ཨ་ནི་དེ་ནས་ཧུན་སུར་ནས་ད་ལྟ་ས་གནས་ཀྱི་ད་ཅིག་གཞིས་འགོ་སྐུ་ངོ་དགེ་ལེགས་འབྱུང་གནས་ལགས་ད་ལྟ་དམིགས་བསལ་གྱི་ས་གནས་ཀྱི་ད་ཅིག་འཕྲོད་བསྟེན་གནས་སྟངས་རེད། དེ་ནང་བཞིན་གྱི་ས་གནས་ཀྱི་མི་མང་ལ་མཐུན་རྐྱེན་ཕུལ་བའི་དེའི་སྐོར་ཨ་ནི་ས་གནས་རང་ནས་ང་ཚོ་དྲ་ལམ་བརྒྱུད་ནས་ཨ་ནི་ཐུགས་སུ་ངོ་སྤྲོད་གནང་བ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་བ་ཡིན། ལགས་སོ། ཐུགས་རྗེ་ཆེ་གནང་རྒན་ལགས། དེ་ནས་གསན་གཟིགས་གནང་མཁན་ཚོ་ཡིན་པ་ཡིན་ན་ང་ཚོའི་གི་དཔྱད་གླེང་ལེ་ཚན་དེ་ཐུགས་སྣང་གནང་བ་ཐུགས་རྗེ་ཆེ།